ད་སྔོན་འགྲོ་གི་ཞུ་བརྗོད་བྱ་དོན་ཚན་ལྔ་གི་ནང་གི་བཞི་ཚར་རེད། ད་དོན་ཚན་ལྔ་བ། རྒྱུ་སྐར་28་བཤད་པ་རེད། ད་ཆོ་གི་དེ་རེད། ད་རྒྱུ་སྐར་28་དྲ་དེ་ནས་ཚུར་རགས་བསྡུས་ཟིག་ཆོ་ཁ་རྩང་བཤད་ཟིན་པ་ཡིན་ནོ་དེ་རེད། དེ་ཡིན་དང་ན་ཆོ་གི་སྐར་མ་གི་གྲངས་ལ་དེ་རེད། ཆོ་གི་ད་སྐར་རྩིས་ནག་རྩིས་རྒྱ་རྩིས་གང་ཡིན་ནམ་མཐུན་པ་ཡིན་ནི་རེད། 28་ཡོད་ནོ་གཅིག་མཚུངས་རེད། རེད་དྲ་ཆོ་གི་སྐར་རྩིས་ནང་ནས་འདི་སྐར་མ་གི་དེ་རི་མོ་བརྒྱབ་པའི་གཏན་ལ་ཕབ་ཀྱི་ཐག་སོང་ནས་སྐར་མའི་གྲངས་27་གི་སྒོ་ནས་ད་འགྲིག་གི་འདུག་ནི་རེད། དེ་27་གི་སྒོ་ནས་འགྲིག་གི་འདུག་ནི་རེད། དེ་ཡིན་པ་ཚེ་ཁ་རྩང་བཤད་པ་ལྟར་དུ་ཁྱོད་རྒྱུ་སྐར་28་ཀྱི་ནང་ནས་གྲོ་བཞིན་བྱི་བཞིན་གཉིས་ཀ་ད་ཁྱོད་ཀྱི་སྐར་མ་གཅིག་ག་རྩིས་བསྡད་སྟངས་བཤད་ཀྱི་རེད། མྱིང་ཁ་ཁ་ཡོད་ནི་རེད། རེད་དྲ་གཉིས་ཀའི་ནམ་མཁའི་གོ་ལ་གི་སྟེང་གི་རྒྱ་ཆེ་ཆུང་དེ་ཆུ་ཚོད་30་རེ་མ་གཏོགས་མེད་ནི་རེད། དེ་རེད། དེ་ཡིན་དང་ན་ད་གཉིས་ཀ་གཅིག་ག་རྩིས་བཏང་ན་ད་ཆུ་ཚོད་60་ལོངས་བཏང་ནི་རེད། དེ་རེད། དེ་རྐྱེན་གྱིས་ད་གྲོ་བཞིན་བྱི་བཞིན་གཉིས་ཀ་གཅིག་ག་རྩིས་བསྡད་ད་27་ཟེར་གི་ད་ནི་མ་གཏོགས་མྱིང་གི་ལ་ཀ་ནས་རྩིས་སོང་ན་28་ཆུ་འདོད་ནི་རེད། དེར་ད་སྐར་རྩིས་གི་སྔོན་འགྲོའི་ནང་སོང་ན་ར་ད་བྱི་བཞིན་བྱི་བ་གྲོ་བཞིན་མཐར་བསྒྱུར་ན་28་འབྱུང་ཟེར་དུ་གསུང་དགོས་ནོ་ད་རེད། ད་ཆོ་ད་དེ་ར་ཡིན་པ་ཆོ་གི་ད་ཆི་རེད་ན་སྐར་རྩིས་གི་ནང་འདི་ནས་གཙོ་བོ་མ་གཞི་ཨང་གི་བརྒྱབ་པའི་དེ་དང་ད་དེར་ཀོ་གཏན་ལ་ཕབ་དགོས་གོ་ནི་རེད་མོ། ཨང་གི་བརྒྱབ་ན་སྐར་མ་གི་ནང་ནས་སྐར་མ་འདི་གང་བབ་ད་གི་དེ་རིང་སྐར་མ་ཆི་ཟིག་ཁྱི་ད་གི་དེ་ལྟ་ན། ད་སྐར་མའི་ནས་དེ་ཆོ་གི་ཆུ་ཚོད་གི་ནས་དེ་ཡར་60་ཐམ་པའི་སྒོ་གི་འདུག་གོ་ནི་རེད་མོ། དེར་ད་ཆུ་ཚོད་གི་ནས་60་ཐམ་པའི་གི་ད་དེ་ཆུ་ཚོད་ཆུ་སྲང་བུ་གི་ཆ་ཤས་དེ་དུ་མང་མང་ཡོད་ནི་རེད་དྲ། ད་དེ་མང་བོ་བཤད་ན་རྙོག་འཇུག་ནི། སྐར་མ་རེ་རེ་གི་རྒྱ་མཆོད་ན་ཆུ་ཚོད་60་ཐམ་པ་ཡོད་ནི་རེད་ཟེར་མདང་དགོང་བཤད་ཐང་མོ། དེར་ད། དེ་ཡིན་དང་ན་ད་སྐར་མའི་གྲངས་དེ་28་ཡིན་བཞག་བཏང་ན། ད་ཁྱོད་སྐར་མ་དེ་གང་བ་ད་ཁི་ད་ཅི་ཐག་ཚོ་ནས་ད་ཁྱོད་ཤུལ་ནས་ཡར་ཨང་གི་གི་གི་ཡོང་ན། སྐར་མ་ཆེས་གོང་མོ་སྐར་མ་ཡིན་གྱི་ན་དེ་ཉོ་བ་མོ་དེ་ཆུ་ཚོད་རེད། དེ་ཞོ་མོ་ཆུ་སྲང་ཟིག་ཐིག་འཇུག་ནི་རེད་མོ། ད་ཆུ་སྲང་60་ཐམ་པ་ལོངས་ན་ཡར་ཆུ་ཚོད་1་གི་ནང་འཇུག་དགོས་ནི་རེད། དེར་ད། ཆུ་ཚོད་གི་ནས་དེ་60་ཐམ་པ་འདང་ན་ཡར་སྐར་མ་གི་ནང་གཅིག་འཇུག་དགོས་ནི་རེད། དེར་ད། ཆུ་ཚོད་60་ཐམ་པ་ལོངས་ན་སྐར་མ་1་རེད་མོ། ད་ཡིན་པ། དེ་ཡིན་དང་ན་ད་དཔེ་བླངས་ན་གནས་འདི་ཁུ་གི་སྐར་མ་གི་ཤུ་ཏག་ཏག་གོ་འདི་ཆུ་ཚོད་འདི་60་ཐམ་པའི་གི་ན་སྐར་མ་གི་གྲངས་28་ཡིན་བཞག་བཏང་ན། ད་ནང་སྐར་མ་གཉིས་མི་འདུས་ནི་རེད་ཡ། ཁྱོད་60་གི་ར་གྲོ་བཞིན་བྱི་བཞིན་ནི་30་ཐམ་པ་མ་གཏོགས་མེད་གི་མོ། སྐར་མའི་གྲངས་28་ཡིན་བཞག་གི་དེ་དང་ཁྱོད་60་གི་སྒོ་གི་དོ་དྲ། ཨོ་གྲོ་བཞིན་བྱི་བཞིན་གཉིས་ནང་མི་འདུས་ནི་རེད། དེར་ད། དེ་ཆུ་ཚོད་གི་ནས་དེ་ཁྱོད་ཡང་གྲོ་བཞིན་བྱི་བཞིན་གཉིས་ཀ་བསྟུན་པ་བྱས་30་ཐམ་པའི་སྒོ་གི་དོ་དྲ། ཡང་སྐར་མ་གཞན་པ་26་ནང་མི་འདུས་ནི་རེད། དེ་ད། དེ་རྐྱེན་གྱིས་ད་གྲོ་བཞིན་བྱི་བཞིན་གཉིས་ཀ་གཅིག་ག་བསྡོམས་བཏང་ན་60་ཐམ་པ་རེད་ལ། དེ་ན་སྐར་མའི་གྲངས་27་གི་སྟེང་དེ་དང་ད་གནས་འདི་ཡར་60་ཐམ་པའི་སྒོ་གི་དེ་བཏང་ན་ད་ཤར་གི་འདུག་ནི་རེད། དེ་ད། དེ་རྐྱེན་གྱིས་གྲངས་འདི་27་གི་སྟེང་དགོས་ནོ་རྒྱུ་མཚན་དེ་རེད། ད་ཡིན་པ། ད་གནས་ལུགས་ཤེས་ན་དེ་ཙམ་ཤེས། མི་ཤེས་ན་ཧ་མ་གོ་ན་འབྲེལ་བ་མེད་ཟེར་རྒྱུ་དེ་རེད་ད། ཚ་གི་ནི་ད་སྐར་རྩིས་ཅིག་ཤེས་གི་ཅིག་མ་སྦྱངས་ན་དེ་ཞིབ་ཆ་རྟོགས་ཐུབ་ནི་མ་རེད། ད་གནས་ལུགས་འདྲ་འགྲོ་དེ་མོ་ཟིག་རེད། ད་ལྟ་ཞུ་གི་དེ་མོ་མ་གཏོགས་ཞུ་ད་ཧ་ར་ཞིབ་ཆ་ཡི་ཤེས་ན་སྐར་རྩིས་མ་སྦྱངས་ཐག་ད་ཡང་ར་དུས་ཚོད་དང་འགོར་རེད། དེ་མ་གཏོགས་ཁུ་གི་སྐར་རྩིས་གི་ར་28་ཁས་ལེན་ནི་རེད། དེ་སྐར་མ་28་པོ་གྲངས་ཡོད་ནི་རེད། དེར་ད། རེད་དྲ་ཉི་ཤུ་རྩི་རྒྱུ་ཐག་ཚོད་ནི་27་ཡིན་རྩི་གི་འདུག་ནི་རེད། ད་དེ་གནས་ལུགས་དེ་དེ་ན་བ་ནི་རེད་ཟེར་རྒྱུ་དེ་རེད། དེ་ཡིན་དང་ན་ད་འདི་ནས་སྐར་མའི་ཁམས་ཟེར། ད་ཐོག་མར་སྐར་མ་གི་གོ་རིམ་དེ་བསྟན་རྒྱུ་ཤོར་གི་ཁམས་འདྲ་ཤོར་གི་ངོས་བཟུང་རྒྱུ་ཅི་དེ་མོ་ཟེར་རེད། དེ་ན་སྐར་མའི་ཁམས་འདི་ཆོ་རྒྱ་ནག་ལུགས་ལྟར་དུ་བཤད་ན་ཟེར་གོ་གི། སྨིན་ནར་མགོ་ལོག་ནད་གསོ་རྒྱུ། ཤར་སྐར་གནམ་དྲུག་ཤིང་གི་ཁམས། ཆུ་སྤྲེལ་དབོ་དང་མེ་བཞི་ནི། ས་རུད་ལྷོ་སྐར་མེ་ཡི་ཁམས། ལྷ་མཚན་ནོ་ནི་ཆུ་སྟོད་སྨད། གྲོ་བཞིན་ནུབ་སྐར་ལྕགས་ཀྱི་ཁམས། མོན་གྲེ་མོན་གྲུ་ཁྲིམས་སྟོད་དང་། ཁྲིམས་སྨད་གནམ་གྲུ་ཐ་སྐར་ནི། བྱང་ཕྱོགས་ཆུ་ཡི་སྐར་མ་ཡིན། བྱི་ཞིམ་ས་ག་དགྲ་ཉེ་སྐག་ས་ཁམས་སྐར་མར་ངོས་བཟུང་བྱ་ཟེར་གོ་ནོ། གང་གི་བར་ད་སྐར་མ་28་པོ་གི་གྲངས་གོ་རིམ། དེའི་ཁྲོད་ནས་ཁམས་གསུམ་པོ་ད་འདི་ནས་ཚིག་འདི་གི་ད་ངོས་བཟུང་བ་ནི་རེད། དེར་ད། ད་དང་པོ་ཡིན་ན་ཁུ་གེ་ཆུ་གི་སྐར་མའི་ཁམས་འདི་རྒྱ་ནག་གི་ལུགས་ལྟར་དུ་ངོས་བཟུང་ན་ཆི་གི་རེད་བཏང་ན། ད་སྨིན་དྲུག་སྣར་མ་མགོ་ལག་ནབ་སོ་རྒྱལ་འདི་དྲུག་པོ་འདི་ཤར་ཕྱོགས་ཀྱི་སྐར་མ་རྣམ་པ་དྲུག་ཡིན་ཟེར། ཁ་ཕྱོགས་ཀྱི་ལ་ཀ་ནས་བཤད་ན་ཤར་ཕྱོགས་ན་བ་ནི་ཡིན་ཟེར། ད་ཁི་ཆོས་དཔེར་ན་ནམ་མཁའི་གོ་ལ་གི་སྟེང་ན་ཁྲ་བཏབ་པ་བཞིན་དུ་གནས་ཡོད་གོ་མོ། དེར་ད་ཁྲ་བཏབ་པ་བཞིན་དུ་གནས་བཏང་ན་ད་དེ་ཆོ་ཕྱོགས་བཞི་ཡི་བཀར་བཏང་ནི་རེད། དེར་ཕྱོགས་བཞི་མཚམས་བཞི་ཡི་བཀར་བཏང་ན་ཕྱོགས་བཞི་གི་ནང་ནས་ཤར་ཕྱོགས་ཚ་ན་ཡོད་ནོ་སྐར་མ་དྲུག་པོ་འདི་རེད་ཟེར་གོ་ནི། ད་ཁྱོད་ཀྱི་གཞུང་གི་ཕྱོགས་བཞི་གི་བཅད་འཇོག་རྒྱུ་ན་ཕྱོགས་གཅིག་ག་སྐར་མ་བདུན་རེ་ཡོད་ཀ། བདུན་བཞི་28་60་འཇོག་གོ་མ་དེ་རེད། དེ་ཡིན་བཏང་ན་ཡང་མཚམས་བཞི་གི་སྐར་མ་ཁེར་རེ་བཟུང་བཏང་ནི་རེད། མཚམས་བཞི་ཡང་སྐར་མ་ཁེར་རེ་བཟུང་བཞག་བཏང་ནི་རེད། དེ་ཡིན་བཏང་ན་ད་ཕྱོགས་བཞི་སྐར་མ་དྲུག་རེ་དྲུག་རེ་བཅད་བཏང་། ཕྱོགས་བཞི་བོ་དེ་དྲུག་བཞི་24་རེད་ལ། ད་མཚམས་བཞི་ན་སྐར་མ་བཞི་ཡོད་ཀ། འོ་དེ་ཡིན་བཏང་ད་28་པོ་དེ་རེད་ཡ། དེ་ཅན་གི་ད་གོ་ལ་འདིའི་སྟེང་གི་ཤར་ཕྱོགས་ན་ཡོད་ནོ་སྐར་མ་གཅིག་གང་ཆོད་རེད། འོ་དེའི་འཕྲོ་ནས་ལྷོ་ཕྱོགས་ན་ཡོད་ནོ་གང་ཆོད་རེད། ནུབ་ཕྱོགས་བྱང་ཕྱོགས་ན་ཡོད་ནོ་གང་ཆོད་རེད། ད་དེ་ལྟར་དུ་ངོས་འཛིན་དགོས་ནོ་དེ་རེད་ཡ། དེ་ཡིན་བཏང་ན་ད་ཤར་ཕྱོགས་ཀྱི་སྐར་མ་རྣམ་པ་དྲུག་པོ་ད་གོང་ནས་བཤད་ནོ་གན་ཆོ་རེད། དེ་ཡིན་བཏང་ན་དེ་ཆོ་གི་ཁམས་ཤིང་ཁམས་ཡིན་ཟེར། ད་ཁྱོད་ནག་རྩིས་གི་ནང་ནས་ཡིན་ན་ཤར་ཕྱོགས་ཤིང་ཁམས་པ་ཡིན་མོ། འོ་ད་དེ་ལྟར་དུ་ངོས་བཟུང་བཏང་ནི་རེད་དེ། ཆུ་སྤྲེལ་དབོ་དང་མེ་བཞི་ནི། ས་རུད་ལྷོ་སྐར་མེ་ཡི་ཁམས་ཟེར། ད་འདི་ཅན་པོ་ནག་རྩིས་དང་སྦྱར་རེ་བཤད་ན་གཙོ་བོ་རུས་སྦལ་གི་སྟེང་ནས། རུས་སྦལ་གི་ད་འབྱུང་བ་ཤིང་ཡོད་ས་ཁུ་གི་གློ་གཡས་པ་ཚ་རེད་ལ། འོ་དེ་ཚ་ན་སྐར་མ་འདི་ཆོ་གི་རི་མོ་ཉན་ནི་ཡིན་ཟེར་གོ་ནི་རེད། ད་ཕྱོགས་དེ་ཚ་སྦྱོར་གོ་ནི་རེད། ད་ནམ་མཁའི་གོ་ལ་སྟེང་སྦྱར་ན་གོ་ལ་ནམ་མཁའི་གོ་ལ་གི་སྟེང་ནས་ཕྱོགས་དེ་གི་ནས་ཕྱོགས་དེ་བཤད་གོ་ནི་རེད་ལ་དེ་རེད། དེའི་འཕྲོ་ནས་སྐར་མ་མཆུ་སྤྲེལ་དབོ་མེ་བཞི་ནག་པ་ས་རུད་འདི་དྲུག་པོ་ཡིན་ན་ལྷོ་ཕྱོགས་ཀྱི་སྐར་མ་དྲུག་ཡིན་ཟེར། ལྷོ་ཕྱོགས་ཀྱི་སྐར་མ་དྲུག་ཡིན་བཏང་ན་ལྷོ་ཕྱོགས་རུས་སྦལ་གྱི་མགོ་ཚ་རེད་ལ། འོ་དེ་ཚ་འབྱུང་བ་མེ་ཡོད་ནོ་རྒྱུ་མཚན་འདི་ཆོ་གི་ཁམས་མེ་ཡིན་བཏང་ནི། དེའི་འཕྲོ་ནས་ལྷ་མཚམས་རེད། སྣྲོན་རེད། སྣྲུབས་རེད། སྣྲུབས་ཟེར་གོ་ནོ་དཔེ་ཆ་འདི། ངའི་དཔེ་ཆ་འདི་གོ་ན་སྣྲུབས་དེ་ར་རྟ་ཟེར་གོ་ནི་དྲན། འདི་དཔེ་ཆ་འདི་ཅན་པོ་གོ་ན་ར་རྟ་ཆེ་ད་གི། ས་ན་བཏགས་སྣ་ར་ཏ་སྣྲུབས། ཞབས་ཀྱུ་སྣྲུབས། བ་ས་བཞག་སྣྲུབས་ཟེར། དེ་ར་རྟ་ཟེར་གོ་ནི་རེད་དེ་རེད། སྤྱིར་ན་ཁྱོད་གི་འདི་ཆི་གོ་ནི་ན་ལ་ར་བཏགས་མི་ཐོན་ནི་རེད་དེ་རེད། ན་ལ་ར་བཏགས་མི་ཐོན་ནི་རེད་དྲ། ས་མགོ་ལྡན་ན་ཁྱོད་ན་ལ་ར་བཏགས་བྱུང་ནོ་དེ་ད་ཁྱོད་གི་འདི་ན་མ་ས་ཡི་མགོ་ཅན་ལ་ར་རྟ་འདོགས་པའི་སྐབས་ཤིག་ཡོད་ཟེར། གླགས་སེང་གེ་སྒྲ་རིག་གི་བསྟན་བཅོས་ནང་ན་དེ་གསུངས་པ་ལ་དེ་རེད། ཁྱོད་ན་མ་ས་ཡི་མགོ་ཅན་ལ་ཟེར། ན་ར་མ་གཉིས་ཀ་སྤྱིར་བཏང་གི་བོད་སྐད་གཞིར་བཞག་གི་སྟེང་ནས་བཤད་ན་ན་དང་མ་གཉིས་ལ་རྐྱང་བ་ལ་ར་རྟ་མི་ཐོན་ནི་རེད་དེ་ད། དེ་ཁྱོད་ཨ་མྲྀ་ཏ་ཟེར་གོ་ནོ། སིལ་ཏོག་ཨ་མྲ་ཟེར་གོ་ནོ་དེ་བོད་སྐད་མ་རེད། རྒྱ་གར་སྐད་རེད་དེ་ད། དེ་ཡིན་དང་ན་ཁྱོད་ཀྱི་ན་དང་མ་རྐྱང་བ་ལ་ར་རྟ་མི་ཐོན་ནི་རེད། རེད་དྲ་ཡང་ཁྱོད་ཀྱི་འདི་ན་ར་མ་དེ་གཉིས་ཀ་དེ་ས་མགོ་བྱུང་དང་ན་ར་རྟ་འདོགས་རྒྱུ་གི་སྐབས་ཟིག་ཡོད་ཟེར་གོ་ནོ་དེ་ད། ན་ས་མགོ་བྱུང་ན་ར་རྟ་འདོགས་པའི་སྐབས་འདི་རེད། རྒྱུ་སྐར་28་ཀྱི་ནང་གི་འདི། འོ་དེ་རེད། དེ་ཡང་ཅི་ནས་ཁྱོད་གོ་རིམ་འཆོལ་བ་ལ་གནད་བཤིག་ཟེར་གོ་ལ། ཁྱོད་གནད་བཤིག་ཟེར་རྒྱུ། ས་ན་བཏགས་སྣ་ར་ཏ་སྣར་འགྲེང་ངེ་ནས་ལ་བཞག་གནད་ཟེར་རྒྱུ་དེ་མོ་ཟིག་ནོ། གནད་བཤིག་ཟེར་རྒྱུ་ཟིག་ནོ། ཁྱོད་དེ་རེད། གོ་རིམ་འཆོལ་བ་གི་ནང་དོན་དེ། དེའི་འཕྲོ་ནས་ད་འདི་ནས་སྐར་མ་28་ཀྱི་ནང་གི་སྣྲོན་ར་སྣྲུབས་འདི་ཅན་པོ་ནས་ད་ན་ལ་ས་མགོ་ཡོད་ཀྱི་ནས་ར་རྟ་འདོགས་པའི་སྐབས་ཤིག་ཡོད་སོང་། ད་སྐབས་འདི་རེད་དེ་རེད། དེའི་འཕྲོ་ནས་མ་ལ་ར་རྟ་འདོགས་པ་ཁྱོད་ཀྱི་ངག་གི་སྨྲ་བརྗོད་ཟེར་གོ་ནོ། ཁྱོད་སྨྲ་བརྗོད་ཀྱི་སྨྲ་དེ་ལ་ད་ས་མ་བཏགས་སྨ་ར་ཏ་སྨྲ་ཟེར་ཡོད་ནོ་དེ་རེད། དེ་ཅན་གྱི་ད་ན་མ་ས་ཡི་མགོ་ཅན་ལ་ར་རྟ་འདོགས་པའི་སྐབས་ཤིག་ཡོད་ཟེར་གོ་ནོ་དེ་རེད། ཕ་ལ་ཡ་རྟ་འབྱུང་ཚུལ་ཟེར་ཟིག་དབའ་ཟུར་གྱི་ཐ་སོ་ལ་ཡང་དེ་མོ་སོང་ལ། ད་མཁས་པ་གི་གསུང་དེ་ཚོ་བ་གི་ཅི་ཧ་ཅང་གི་ཡ་མཚན་པ་ཡིན་ནོ་དེ་མོ་རེད། ཡ་ད་དེ་མོ་ཧ་རེ་མང་མི་ཁྲིད་རྒྱུ་ཡིན་ལ། ཡ་དེ་རེད། དེ་ཡིན་དང་ད་འདི་ནས་སྣྲུབས་ཟེར་གན་ན་ར་རྟ་ཡོད་ནི་རེད་དྲ། འདི་དཔེ་ཆ་འདི་ཅན་པོ་ངོ་ན་ར་རྟ་མེད་གི། ར་རྟ་དགོས་ནི་རེད་ཟེར་རྒྱུ་དེ་རེད། དེའི་འཕྲོ་ནས་ཆུ་སྟོད་སྨད་ཟེར། ཆུ་སྟོད་སྨད་ཞེས་པ་ནི་ཆུ་སྟོད་ཆུ་སྨད་ཟེར་དེ་བརྩི་དགོས་ནི་རེད། དེ་རེད། ཆུ་སྟོད་ཆུ་སྨད་ཟེར་བརྩི་དགོས་ནི་རེད། དེ་རེད། དེའི་འཕྲོ་ནས་ད་གྲོ་བཞིན་རེད། འདི་ཆོ་དྲུག་པོ་ཡིན་ན་ནུབ་ཕྱོགས་ཀྱི་སྐར་མ་དྲུག་ཡིན་ཟེར། ད་རུས་སྦལ་གྱི་སྟེང་ནས་ནུབ་ཕྱོགས་ཚ་ནས་ཉན་ནི་རེད། དེ་རེད། ནུབ་ཕྱོགས་ཚ་ནས་ཉན་ནི་ན་ཁུ་གི་མཇུག་མ་གི་ཕྱོགས་རེད་ལ། དེ་ཆོ་གི། དེ་ཡིན་དང་ན་ཆོ་གི་ད་འདི་ཆུ་ཁམས་ཡིན་ནོ་དེ་རེད། ཨོ་མ་རེད། ལྕགས་ཁམས་རེད། འདི་གློ་གཡོན་པ་ཟེར། ང་མཇུག་མ་གི་ཕྱོགས་མ་རེད་གོ། གློ་གཡོན་པ་ཚ། ཨོ་ད་འདི་ཆོ་ཡིན་ན་དེ་ཚ་ལྕགས་ཁམས་པ་ཡིན་ནོ། ད་སྐར་མ་འདི་ཆོ་ཁམས་ཡང་ལྕགས་ཀྱི་ཁམས་ཡིན་ཟེར། དེའི་འཕྲོ་ནས་མོན་གྲེ། མོན་གྲུ། ཁྲུམས་སྟོད། ཁྲུམས་སྨད། ནམ་གྲུ། ཐ་སྐར། འདི་དྲུག་པོ་ཡིན་ན་ཆོ་གི་བྱང་ཕྱོགས་ཀྱི་སྐར་མ་ཡིན་ཟེར། ད་རུས་སྦལ་གྱི་ཡིན་ན་ད་མཇུག་མ་གི་ཕྱོགས་ནས་ཉན་ནི་རེད་ལ། མཇུག་མ་གི་ཕྱོགས་དེ་བྱང་ཕྱོགས་ཚ། འོ་དེ་ནས་ཉན་ནི། དེས་ན་མཇུག་མའི་ཕྱོགས་དེ་ཁུ་ག་ཁམས་ཆུ་ཁམས་པ་ཡིན་པའི་རྒྱུ་མཚན་གྱིས་སྐར་མ་འདི་ཆོ་གི་ཁམས་ཡང་ཆུ་ཁམས་ཡིན་ཟེར། ཆུའི་སྐར་མ་ཡིན་ཟེར། དེས་ན་ད་ཅི་གོང་ནས་ཕྱོགས་བཞི་གི་ཆོ་གི་སྐར་མ་དེ་ངོས་འཛིན་གྱི་ཐག་སོང་ནས། ད་ཕྱོགས་རེ་རེ་གི་བར་མཚམས་ན་ས་དེ་མཚམས་ཟེར་བ་ཀ། ཤར་ལྷོ་མཚམས། ལྷོ་ནུབ། ནུབ་བྱང་། བྱང་ཤར་གི་མཚམས་མོ་གོ་མོ། དེ་རེ་རེ་གི་འདི་སྐར་མ་ཕྱོགས་བཞི་གི་སྐར་མ་རེ་རེ་དེ་སྔ་ཕྱི་གཉིས་ཀྱི་བར་ན་ད་སྐར་མ་ཁེར་རེ་རེ་བསྐྱུར་བཞག་ནི་རེད་ཡ། འོར་གི་སྐར་མ་གོ་རིམ་མ་ར་ལྟ་རྒྱུ་ནི་རེད། ད་ ད་སྐར་མའི་གོ་རིམ་འདི་ཆི་ཡོད་བྱང་ཆ་ཡོད་ནི་ཟིག་གི་ལྟོས་ར་འདི་རེད། ཕྱིར་ར་ཆུ་མགོ་ནས་གཅིག་ལྟོས་ར་སྨིན་དྲུག་སྣར་མ་མགོ་ལག་ནབ་སོ་རྒྱལ་སྐག་ཟེར་ནི་རེད་ལ། སྐག་རེད་དྲ་དེ་མ་ནང་ནས་ལྷོ་ཕྱོགས་ཀྱི་སྐར་མ་མགོ་ན་སྐག་མེ་ལམ་མཆུ་ཟེར་ཡོང་ནི་གི། སྐག་མཆུ་སྤྲེའུ་དབོ་ཟེར་དུ་འཇུག་ནི་རེད་མོ། དེ་ན་དེའི་བར་གྱི་སྐག་དེ་ད་ཚེ་ཤར་ལྷོ་གཉིས་ཀྱི་མཚམས་ན་ཡོད་ནི་གི་མཚམས་སྐར་ཡིན་ནི་རེད་ཡ། དེ་ཅན་གི་ད་མཚམས་བཞིའི་སྐར་མ་ཞུ་ན་ཁེ་རེ་ངོས་བཟུང་བཞག་ནོ་དེ་རེད་ཡ། འདི་བཤད་དོན་པོ་ཆི་རེད་ན་ད་སྐར་མའི་གོ་རིམ་ཡང་འདི་ནང་ནས་བར་ན་སྐར་མ་རེ་བླངས་བཞག་ནོ་མ་གཏོགས་སྐར་མའི་གོ་རིམ་ཡང་འདི་ལྟར་རུ་རེད་གསུངས་ནོ་དེ་རེད་ཡ། ཤར་ཕྱོགས་ཀྱི་སྐར་མ་འཕྲོ་ལྷོ་ཕྱོགས། ལྷོ་ཕྱོགས་སྐར་མ་འཕྲོ་ནུབ་ཕྱོགས། ནུབ་ཕྱོགས་ཀྱི་སྐར་མ་ཞིག་ཐུར་བྱང་ཕྱོགས་ཀྱི་སྐར་མ་ཐུར་ལ་འཇུག་རྒྱུ་དེ་རེད་ཡ། ཁོའི་སྐར་མའི་གོ་རིམ། དེ་ཡིན་དང་ད་དེའི་རེ་རེ་གི་བར་མཚམས་ནས་མཚམས་བཞི་གི་སྐར་མ་དེ་ཁེ་རེ་བླངས་བཏང་ནི་རེད་ཡ། ད་དེ་རང་གི་བར་ཡ་ར་རྩི་རྒྱུ་ནས་སྦྱོར་ཤེས་གི་ཞིག་ཟེར་ནོ་ནང་དོན་དེ་ཡིན་ཡ། དེ་རེད། དེ་ཡིན་དང་ན་ད་འདི་རེད། དེ་ཞིག་ཐུར་ན་ད། བྱང་ཕྱོགས་ཆུ་ཡི་སྐར་མ། བྱི་ཁྱིམ་ས་ག་དགྲ་ཉི་སྐག་ས་ཁམས་སྐར་མར་ངོས་བཟུང་བྱ་ཟེར། སྐར་མ་འདི་བཞི་ཁམས་ས་ཡིན་ཟེར། དེ་ཆི་རེད་ན་ད་མཚམས་བཞི་གི་རུས་སྦལ་གྱི་ཡན་ལག་གི་སྟེང་ནས་ཅིག་ཉན་ནི་རེད་ལ། ལག་པ་གཉིས་ཀ་ར་ད་ཅིག་རྐང་བ་གཉིས་ཀྱི་སྟེང་ནས་ཉན་ནི་རེད་མོ། ད་དེ་ཅན་གྱི་མཚམས་བཞི་ས་ཁམས་ཡིན་པའི་རྒྱུ་མཚན་གྱིས་མཚམས་བཞི་གི་སྐར་མ་འདི་ས་ཁམས་པ་ཡིན། དེ་ན་འདི་ཆུ་གི་ཕྱོགས་ཀྱི་ལ་ཀ་ནས་བཤད་ན། ཤར་ལྷོ་གཉིས་ཀྱི་མཚམས་ན་ཡོད་ནོ་སྐག་ཡིན་ད་མོ། ད་སོ་མ་ཆུ་རྩི་ཡོང་རེད་ལ་ཟེར། དེ་ན་ཀ་ནས་བྱི་ཁྱིམ་ས་ག་དགྲ་ཉི་སྐག་ཞེས་སྐག་གི་ཤར་ལྷོ་གི་མཚམས་ཀྱི་སྐར་མ་རེད། ད་ཧ་གོ་གི་ཞིག་དེར་ད་ཤར་ལྷོའི་མཚམས་རེད་ད། དེའི་འཕྲོ་ནས་ད་དེ་གོ་རིམ་ལ་ཀ་ནས་ཆུ་གོང་ནས་ཕྱིར་ར་སྐར་མ་ཆུ་གོ་རིམ་ཡག་གི་གོང་ནས་ལྟོས་ར། ནབ་སོ་རྒྱལ་སྐག་མཆུ་སྤྲེའུ་དབོ་མེ་བྱི་ནག་པ་ས་རུ་ས་ག་ལྷ་མཚམས་ཟེར་ནི་རེད་ད། ས་རུ་ར་དེ་གཞུག་མོ་གི་ལྷ་མཚམས་གཉིས་ཀྱི་བར་ན་ས་ག་མེད་གི་མོ། འོ་དེ་ས་ག་དེ་ཞུ་ན་འོ་ནོ་གན་རེད་གན། དེ་ན་ས་ག་གི་མཚམས་གང་གི་རེད་ན་ལྷོ་ནུབ་གཉིས་ཀྱི་མཚམས་རེད་ལ་དེ་རེད། ལྷོ་ཕྱོགས་ཀྱི་སྐར་མ་ར་ནུབ་ཕྱོགས་ཀྱི་སྐར་མ་གཉིས་ཀྱི་བར་ནས་ད་ཁན་ཆུར་བཞག་གོ་མོ་དེ་རེད་ད། དེ་ན་ས་ག་གི་ལྷོ་ནུབ་ཕྱོགས་མཚམས་ཀྱི་སྐར་མ་རེད་དེ། ལྷོ་ནུབ་མཚམས་ཀྱི་སྐར་མ་རེད་དེ། དེའི་འཕྲོ་ནས་ས་རུ་ས་ག་ལྷ་མཚམས་གནོན་གནུབས་ཆུ་སྟོད་ཆུ་སྨད་གྲོ་བཞིན། དེའི་འཕྲོ་ནས་ད་བྱི་བཞིན་མོན་གྲེ་དེ་ས་ནས་ད་བར་ནས་བྱི་བཞིན་མེད་གི་མོ་གན། འོ་ད་དེ་མ་ནང་ན་བྱི་བཞིན་ཟེར་ནོ་གན་རེད། བྱི་བཞིན་ཟེར་འདི་ད་ཡི་གེ་འབྲི་སྟངས་སྣ་ཚོགས། བྱི་བཞིན་བྲིས་ཟེར། བྱི་བཞིན་ཟེར་བྲིས་ས། ད་དེ་མོ་སྣ་ཚོགས་དེ་ད་ཡོད་ཡིན་པ། བྱི་བཞིན་ཟེར་གི་བྱི་བཞིན་ཟེར་དེ་རེད་ཡིན་པ། དེ་ན་གན་ནུབ་བྱང་གཉིས་ཀྱི་མཚམས་ཀྱི་སྐར་མ་རེད་ལ། ནུབ་བྱང་གཉིས་ཀྱི་མཚམས་ཀྱི་སྐར་མ་རེད་དེར་ད། དེ་རེད། དེ་ཅན་གི་ད་ཆུ་གྲོ་བཞིན་བྱི་བཞིན་མོན་གྲེ་མོན་གྲེ་ཁྲུམས་སྟོད་ཁྲུམས་སྨད་གནམ་གྲུ་ཐ་སྐར་དགྲ་ཉི་སྨིན་དྲུག་ཟེར་ནི་ལ། རེད་དྲ་བར་ནས་དགྲ་ཉི་མེད་གི་མོ་དེ་རེད། ཐ་སྐར་མཇུག་རྫོགས་སོང་གོང་ནས་སྨིན་དྲུག་ནས་འགོ་བཟུང་བཞག་གོ་མོ་གན་རེད། དེ་ན་བར་ནས་ཐ་སྐར་མེད་གི། ཐ་སྐར་དེ་ཟེར་ན་ད་འདི། ཐ་སྐར་ཟེར་རྒྱུ་མ་རེད་གོ། དགྲ་ཉི་ཟེར། དགྲ་ཉི་དེ་བྱང་ཤར་གཉིས་ཀྱི་མཚམས་ཀྱི་སྐར་མ་རེད་ལ་དེར་ད། འོ་དེ་ཅན་གི་ད་དེ་ནས་བྱི་ཁྱིམ་ས་ག་དགྲ་ཉི་སྐག་ས་ཁམས་སྐར་མར་ངོས་བཟུང་བྱ་ཟེར་གོ་འདི་ད་མཚམས་བཞི་བོ་གི་སྐར་མ་ཆོ་རེད་དེར་ད། དེ་ན་སྐར་མའི་གོ་རིམ་ར་འདིའི་ནང་གི་འདི་ལྟར་བོ་ཡིན་ནི་རེད། ད་དཔེར་ན་སྔོན་འགྲོ་འདི་གློ་བ་བཟུང་བཞག་ནི་ཟིག་མཚོན་གྱི་ན། ད་འདིའི་ནང་གི་རེ་རེ་གི་བར་ར་ཆུ་གི་མཚམས་བཞི་གི་སྐར་མ་གི་བར་ར་འཇུག་རྒྱུ་བྱེད་གི་མ་ཞིག་ན་ད་སྐར་མའི་གོ་རིམ་ཡང་འདི་ལྟར་དུ་ཡིན་ནི་རེད། ད་དེ་མིན་ན་ཆུ་སྐར་རྩིས་ར་དེའི་སྔོན་འགྲོ་ནང་ན་ཐ་སྐར་དགྲ་ཉི་སྨིན་དྲུག་དང་སྣར་མ་མགོ་ལོག་ནབ་སོ་རྒྱལ་སྐག་ཆུ་སྤྲེ་དབོ་མེ་བྱི་ནག་ས་རུ་ས་ག་ལྷ་མཚམས་གནོན་གནུབས་དང་ཆུ་སྟོད་ཆུ་སྨད་དང་གྲོ་བཞིན་བྱི་བཞིན་མོན་གྲེ་དེ། གྲོ་བཞིན་བྱི་བཞིན་མོན་གྲོ་བཞིན་མོན་གྲེ་མོན་གྲེ་དང་ཁྲུམས་སྟོད། ཁྲུམས་སྟོད་ཁྲུམས་སྨད་གནམ་གྲུ་དང་། ཐ་སྐར་དགྲ་ཉི་སྨིན་དྲུག་དེ། ད་ཚིག་དེ་ཡང་བློ་མི་ཡོང་གི་རེད། རྒྱུ་སྐར་27དེ་བྱི་བཞིན་བྱི་བ་གྲོ་བཞིན་མཐར་སྦྱར་ན་28འབྱུང་ཟེར་ནི་རེད། སྐར་རྩིས་ཡི་ལོ་སོང་ད་ཡང་ཚིགས་བཅད་དེ་བློ་ནས་བརྗེད་སོང་ཟེར། ད་དཔེར་ན་ཐ་སྐར་དགྲ་ཉི་སྨིན་དྲུག་སྣར་མ་མགོ་ལག་ནབ་སོ་རྒྱལ་སྐག་མཆུ་སྤྲེ་དབོ་མེ་བྱི་ནག་པ་ས་རུ་ས་ག་ལྷ་མཚམས་གནོན་གནུབས་ཆུ་སྟོད་ཆུ་སྨད་གྲོ་བཞིན་མོན་གྲེ་མོན་གྲེ་ཁྲུམས་སྟོད་ཁྲུམས་སྨད་གནམ་གྲུ་ཐ་སྐར་ཟེར། ཆུ་གི་ད་ཕྱིར་ར་ཆུ་མགོ་ཐོན་སོང་ཟེར་དེ་རེད། ཐ་སྐར་དགྲ་ཉི་ཟེར་རྒྱུ་དེ་རེད། དེ་ན་དེའི་ནང་ནས་ད་ཆུ་འདི་ནས་27ཡོད་ནོ་དེ། 27དེ་ལ་ཀ་ད་བྱི་བཞིན་སྦྱོར་བ་གཏོང་ར་ད་28ཡོད་ནོ་དེ་རེད། ད་སྐར་མའི་གོ་རིམ་དེ་རེད། ད་སྐར་རྩིས་ནང་ནས་ཁ་ཆུ་གི་ཚིགས་བཅད་ཡི་བསྡུ་བཞག་ནི་རེད་དེ་རེད། དེ་རེད་དྲ་ད་འདི་གི་སྐར་མ་གི་མགོ་འཛིན་རྒྱུ་འདི་ད་རྩིས་གཞུང་ལ་ལ་ན་མི་འདྲ་ནི་རེད། ལ་ལ་ན་དཔེར་ན་སྐར་མ་སྨིན་དྲུག་ནས་འགོ་བརྩམས་བཞག་ཅེས་སྐར་མ་མགོ་དེ། ལ་ལའི་ནང་ན་ཆུ་གི་དགྲ་ཉི་ནས་འགོ་བརྩམས་ནས་བཞག་ཅེས་དེ་རེད། ལ་ལ་གི་ནང་ན་ཆུ་ས་ག་ནས་སྐར་མ་ས་ག་ནས་གཅིག་ཟིག་བརྩིས་ཡོད་ས། ད་དེ་གཞུང་སོ་སོ་གི་མི་གཅིག་གི་དེ་རེད། སྐར་མའི་གོ་རིམ་གཅིག་ཡིན་ནི་རེད་དེ་ད། འགོ་བརྩོན་སོ་གི་ཆུ་གི་སྐར་མ་མ་འདྲ་ནི་རེད་དེ་རེད། དེ་དང་ན་དེ་གཞུང་རང་རང་གི་ཆུ་གི་ད་ཨང་ཀི་རྒྱག་རྒྱུ་ཐག་སོ་ནས་ཨང་ཀི་དེ་རྒྱག་སྟངས་མ་གཅིག་ནི་རེད་དེ་ད། ད་མ་གཏོགས་འབབ་ས་གཅིག་ཡིན་ནི་རེད་གོ། གཉིས་ཀའི་གང་ཡིན་ན་འབབ་ས་གཅིག་ཡང་འབབ་ནི་རེད་དེར་ད། ཁོའི་གོ་རིམ་གི་ལ་ཀ་ཨང་གི་བཞག་སྟངས་གཅིག་མ་གཅིག་ནོ་དེར་ད། འབབ་ས་གཅིག་ཡང་འབབ་ནི་རེད་དེར་ད། གཞུང་གི་ནང་ནས་བྲིས་སོང་ན་གཉིས་ཀའི་ཉི་མ་གཅིག་གི་སྐར་མ་དེ་གཅིག་ཡང་འབབ་ནི་རེད། ཁྱོད་སྨིན་དྲུག་ནས་འགོ་བརྩམས་ནས་བརྩིས་ན་ཆོག་གི། ངས་དྲ་གཉིས་ནས་འགོ་བརྩམས་ན་ཆོག་གི། ཡང་གཅིག་གིས་དཔེར་ན་ཁྱོད་ས་ག་ནས་འགོ་བརྩམས་ནས་བརྩིས་ན་ཆོག་གི། དེ་རིང་གི་སྐར་མ་བརྩིས་བྱུང་ན་མཇུག་འབྲས་གཅིག་ཡང་འབབ་དགོས་ནི་རེད་དེར་ད། འོ་དེ་ད་རང་རང་གི་ད་རྩིས་དེ་ཨང་གི་དེ་རྒྱག་རྒྱུ་ཐག་སོང་ནས་ད་འགོ་བརྩམས་སོ་ཚིག་ཟིག་མ་གཅིག་ནས་དེ་མོ་ཟིག་ཡིན་དེ་རེད། དེས་ན་སྐར་མ་གི་འགོ་འཛིན་སྲོལ་དེ་མི་གཅིག་རྒྱུ་ཟིག་ཡོད། དེས་ན་འདི་ནས་ཁྱོད་གི་ད་ཕྱོགས་བཞི་བོ་གི་ནང་ནས་ཤར་ཕྱོགས་ནས་འགོ་བཟུང་བཏང་ན་ད་ཤར་ཕྱོགས་ཀྱི་སྐར་མ་གི་ཐོག་མ་སྨིན་དྲུག་ནས་འགོ་བཟུང་བཏང་ནི་རེད་དེ། ད་དེ་ལྟར་དུ་མ་རུ་འཇུག་རྒྱུ་དེ་རེད། དེས་ན་འདི་ནས་རྒྱུ་སྐར་28་པོ་གི་གོ་རིམ་ཁམས་དེའི་ཁྲོད་ནས་གྲངས། དེ་ད་འདི་ནས་ད་ས་བོ་སོང་བཏང་ནི་རེད། 28་པོ་ད་དེ་རེད། འདི་ད་ཅིག་བློ་བྱང་དགོས་ནི་རེད་དེར་ད། ལྷག་པར་དུ་སྐར་རྩིས་འབྲི་ནི་ཟིག་མཚོན་གྱི་ན་འདིར་གོ་ད་བློ་ཐོག་ཡོང་དགོས་ནི་རེད། སྐར་མ་གི་གྲངས་ར་གཟའ་གི་གྲངས། དེ་ཐམས་ཅད་པོ་གྲངས་དེ་བློ་ངོ་མ་འོང་ན། རྩིས་གི་ནང་ད་ཁྱོད་རྒྱ་རྩིས་བྲིས་ན་ཆོག་གི། སྐར་རྩིས་བྲིས་ན་ཆོག་གི། ནང་ནས་ཨང་གི་ཏག་ཏག་རྒྱབ་དང་མཐའ་གཞུག་སྔ་མ་ད་ཁྱོད་གི་རི་མོ་བ་ནོ་ཚང་མ་ཨང་གི་ཏག་ཏག་ཡིན་ནི་རེད་དེར་ད། ད་ཨང་གི་དེ་ལྟའི་སྐར་རྩིས་པ་ཟིག་གི་ར་དེ་འོ་འདི་གཅིག་པ་ད་ཅི་ཐག་སོ། གཟའ་གི་གནས་གཅིག་པ་ད་ཐག་སོ། འོ་འདི་གཟའ་ཉི་མ་ཡིན་ནི་རེད་ཟེར། འོ་དཔེར་ན་གསུམ་ཤར་ད་ཅི་ཐག་སོ། འདི་གཟའ་ལྷག་པ་ཡིན། འདི་ཕུར་རེད། གཟའ་ལྷག་པ་ཡིན་ནི་རེད་ཟེར་གྱི། འོ་དེ་འཕྲོ་ནས་གསུམ་འོ་རེད། གསུམ་ཤར་ད་ཅི་ཕུར་འདི་གན་ཟེར། བཀྲ་ཤིས་ཡིན་ནི་རེད་ཟེར་གྱི་འདྲ་འདྲ། བཞི་ཤར་ད་ཅི་ཐག་སོ་ལྷག་པ་ཡིན་ནི་རེད་ཟེར་གྱི་འདྲ་འདྲ། དེ་ཁི་ག་ངོས་སུ་ཧ་ར་ངོ་སྟོན་ཡིན་མ་ཤེས་ན། ད་ཨང་གི་ཟིག་ཤར་ད་ཀིར་གཟའ་གང་ཡང་མི་ཤེས་གི་ན་ད་གཅིག་རེད་མོ། མ་སྦྱངས་ནོ་རེ་གཉིས་ཀ་གཅིག་བབ་ད་ཀ་དེར་ད། དེའི་སྐར་མ་འབྲི་རྒྱུ་ཐག་སོ་ནས་སྐར་མའི་གནས་དེ་ཨང་གི་ཤར་ད་ན། དཔེར་ན་སྐར་མ་གི་གནས་དེ་ཨང་གི་8་ཟིག་བབ་ད་ཅི་ན། འོ་ཅུ་ད་ཅུ་འདི་སྐར་རྩིས་ཀུན་འདུས་ནོར་བུ་ར་འདི་ཅན་པོ་ཡིན་ན་དྲ་གཉིས་ནས་གཅིག་ཟིག་བརྩི་བ་ནི་རེད། ད་དྲ་གཉིས་སྨིན་དྲུག་སྣར་མ་མགོ་བོ་ལག་ནབ་སོ་རྒྱུད་སྐག་འོ་སྐར་མ་སྐག་རེད་ཟེར་ཆོག་ཐག་གི་ཆོད་གོ་ནི་རེད། ད་ཧ་ར་གཞན་ན་ངོ་སྤྲོད་ཞིག་དགོས་པ་དེ་རེད། དེ་མ་གཏོགས་ད་ལྟ་སྐར་མ་ཟིག་ཡིན་ནི་རེད་ཟེར་ན་ད་དེ་མ་སྦྱངས་ནོ་རེ་གཉིས་གཅིག་བ་ད་ཀ་དེ་མ་སྦྱངས་ནོ་རེ་ད་ལྟ་སྐར་མ་ཟིག་ཡིན་ནི་རེད་ཟེར་གོ་གི། སྐར་མ་གང་དུ་དཔེ་ན་མི་ཤེས་ཟེར་རྒྱུ་དེ་རེད་ལ། དེ་ཅན་གི་ད་སྐར་མའི་གྲངས་ར་གཟའ་གི་གྲངས་ར་འདིར་འདི་གོ་ཨང་གི་གི་ལྟར་དུ་ད་ཁི་ག་གང་གང་ཡིན་ནོ་དེ་ངོས་ཟིན་དགོས་ནི་དེ་མོ་ཟིག་རེད། དེ་ན་ཁྱོད་ད་ནག་རྩིས་སྦྱངས་ནི་ཟིག་ར་འདིར་ཀོ་སྔོན་འགྲོ་འདི་བློ་ན་མེད་ན་ཉི་མ་རེ་རེ་གི་གཟའ་སྐར་ལ་སོགས་པ་འདི་མོ་ལྟ་ན་ར་ད་དཀའ་ངལ་ཙིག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 ་འཕྲད་གི་འདུག་ནི་རེད་ལ་དེར་ད། དེ་ཅན་གི་ད་འདི་གོ་རིམ་འདི་ཚོ་ད་བློ་ཡོད་ན་ད་ཧ་ཅང་གི་འགྲིག་ནི་དེ་མོ་ཟིག་ཡིན་ནི་རེད་དེ་རེད། ད་བཟུང་ཟིག་ངས་ཅི་ཅོ་བཀའ་བར་ས་མི་འཇུག་ནོ་ད་དེ་སེ་གོ་ནི་ཡིན་ཡ་དེ་རེད། ད་འཛིན་མི་འཛིན་རང་རང་ཐུག་དེ་རེད། ད་བཟུང་ན་ཧྲ་ནི་རེད་ཟེར་རྒྱུ་དེ་རེད། ངས་ཅོ་ལམ་སྟོན་ཡིན་གྱི་རེད། འཛིན་མི་འཛིན་ཅི་ཅོ་ཐུག་ནི་རེད། ངས་ཅི་ཅོ་བཟུང་ཟིག་བཀའ་བར་བའི་ཅི་ནང་ཀ་འཇིག་ལང་དེ་མོ་བ་ག་དེ་རེད། ད་དེ་མོ་ཟིག་རེད་ཡ། ད་དེའི་འཕྲོ་ནས་ད། འདི་རེད། ཆུ་གུ་ས་ཁམས་སྐར་མར་ངོས་བཟུང་བྱ་ཟེར། དེའི་འཕྲོ་ནས་ད་སྐར་མ་28་པོ་གི་གྲངས་དང་གོ་རིམ་ཁམས་གང་ཡིན་པ་ད་ཆུ་ད་གི་གོང་གི་དེ་གི་བཤད་ཚར་སོང་ནི་རེད། དེའི་འཕྲོ་ནས་ད་སྐར་མ་འདི་ཆུ་གུ་རྒྱུ་སྐར་28་པོ་ཡང་ལོ་ཟླ་ཞག་དུས་བཞི་ལ་འཁོར་ཚུལ་འཇུག་དགོས་ནི་རེད་དེར་ད། ཡིན་དང་ན་ཡང་ནག་རྩིས་སྔོན་འགྲོའི་ནང་འདི་ན་སྐར་མ་འདི་ལོ་ལ་འཁོར་ཚུལ་མེད་གི་དེར་ད། ལོ་ལ་འཁོར་ཚུལ་མེད་གི་དེར། རེད་དྲ་སྐར་རྩིས་གི་ནང་ན་ཡོད་ནི་རེད། ལོ་བདག་གི་སྐར་མ་ཟེར། དོ་ཚིགས་གི་ལོ་ཧྲིལ་བོ་གི་བདག་པོ་གི་སྐར་མ་ཆི་ཟིག་བ་བདག་གི་ཟེར་དེ་ལྟ་རྒྱུ་ཡོད་ནི་རེད་དེར། ད་ཁྱོད་ལ་ཐུག་ནང་ན་ཡོད་ནི་རེད་ཁྱོད་དེ། དེའི་འཕྲོ་ནས་ཁྱོད་གི་ཟླ་བ་སོ་སོ་ལ་འཁོར་ཚུལ་དེ་ཡང་འདིའི་ནང་ན་མེད་གི་དེ་རེད། ནག་རྩིས་སྔོན་འགྲོའི་ནང་ན་མེད་གི། ཡང་སྐར་རྩིས་ར་འདིའི་ནང་ན་ཡང་ཟླ་བ་སོ་སོ་གི་བདག་པོ་གི་སྐར་མ་དེ་ཡང་ལྟ་རྒྱུ་ཡོད་ནི་རེད་དེར་ད། དེ་བཞིན་དུ་ད་ཞུ་གི་ཉི་མ་ལ་འཁོར་ཚུལ་ད་འདིའི་ནང་ན་ཡོད་གི་དེ་རེད། ད་སྐར་རྩིས་ནང་ན་ར་ཡོད་ནི་རེད། ད་འདི་ནི་ཉི་མ་ལ་འཁོར་ཚུལ་རེད། དེ་ན་འདི་ནི།